ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་བདེ་པོ་ཡོད་ཤག་བྱས། ད་གཙོ་བོ་ད་མི་ཚང་མ་གིས་ཕར་ཚུར་བཤད་རེས་མང་པོ་བཏང་སོང་། ཨ་ནི་ད་ང་རང་འདུག་བསམ་བློ་བཏང་བསྡད་པའི་སྒང་ཞིག་ལ་ཨ་ནི་གཅིག་དྲན་སོང་། ད་འདི་ངས་མི་མང་ཚོ་ལ་ཅིག་ཞུ་ཆོག་པ་གྱིས། ཕར་ཕྱོགས་ཚུར་ཕྱོགས་ཁེ་ཀོ་ཅིག་མེད་པའི་ཐོག་ནས་ང་རང་མཐུན་པོ་མ་བྱས་པས་ན། ཨ་ནི་རྐྱེན་བར་ཆད་ག་རེ་ཡོང་གི་རེད། འདི་ངས་ཀྱི་ཞུ་འདོད་བྱུང་སོང་། ད་ད་ལྟ་རྒྱ་མི་གིས་བཟོས་པའི་གི་ཨ་ནི་ཁོ་རོ་ན་བྷའི་ར་སི་འདི་གི་ཨ་ནི་རྐྱེན་པས་གི་ཨ་ནི་ད་ལྟ་ད་ལུང་པ་ཚང་མས་གི་ད་ཚང་མ་མང་པོ་ཅིག་རེད་བ། འདི་གི་རྒྱ་མི་ལ་ཅིག་ཞེ་པོ་ཅིག་སྡང་བའི་སྐབས་སུ་ལ་ཨ་ནི་ད་ང་རང་ཚོ་བོད་པ་ལ་དུས་ཚོད་ཡག་པོ་ཞེ་པོ་ཅིག་རག་པའི་སྐབས་སུ་ལ། ང་རང་ཚོ་རྙོག་དྲ་ནང་ལ་འཛུལ་བའི་རྐྱེན་གྱིས་བར་ཆད་གང་འཚམ་ཡར་བསླངས་བྱས། ད་ད་ལྟ་མི་ནི་སོ་ཊ་ལ་རྐྱེན་ངན་འདི་གིས་བྱས་བྱས་ད་ང་རང་ཚོ་བོད་པའི་གི་གནད་དོན་དེ་ཚང་མ་མེད་པ་བཟོས་སོང་བ། བྱས་ཙང་ང་འཆམ་པོ་བྱས་ཏེ་ག་ཚོད་གལ་ཆེན་པོ་ཡིན་པ་ང་རང་ཚོ་མིག་གི་མདུན་ཁ་རང་ལ་མཐོང་ཡ་འདུག་བ། བྱས་ཙང་འཆམ་པོ་བྱེད་དགོས་རེད། དེ་ཞུ་ཡ་ཡིན། གཙོ་བོ་ང་རང་ཚོ་བོད་པ་དེ་ཅིག་ག་ལ་བ་རེད་ན་ནམ་རྒྱུན་ནས་བཟོད་པ་སྒོམ་བཟོད་པ་སྒོམ་སྙིང་རྗེ་སྒོམ་སྙིང་རྗེ་སྒོམ་ཟེར་ན་ལབ་ཀྱི་ཡོད་རེད་དེ། ཡིན་ནའི་རིན་པོ་ཆེ་དང་ཅིག་ང་རང་ཚོ་བོད་པ་མང་པོ་ཞེ་པོ་ཅིག་སྐད་ཆ་ཏོག་ཙམ་ཅིག་ལ་ལབ་སང་ཅིག་ཞེ་པོ་ཅིག་ངར་བྱས་པ་དེ་གར་ཧ་ལམ་མ་སོང་། ད་ཅིག་འཛམ་གླིང་གང་ས་སྟོབས་སྐྱོ་ལོག་པའི་བཟོ་འདྲ་ཞིག་དེ་འདྲ་ཞིག་སྐད་ཆ་བཤད་ཡོང་གི་འདུག་ཏོག་ཙམ་བཟོད་པ་སྒོམ་བྱས་སྐད་ཆ་ཅིག་འཇམ་པོ་ཞིག་བཤད་ཐུབ་ན་ཡག་པོ་ཡོད་རེད་བ། འོ་འདི་ཞུ་ཡ་ཡིན། ད་ང་རང་ཚོ་བོད་པ་དེ་འཆམ་པོ་བྱེད་དགོས་འདུག་འཆམ་པོ་བྱས་པ་ན་དོན་དག་ག་རེ་ནས་འགྲིག་པོ་རེད། འཆམ་པོ་མ་བྱས་ན་བཀྲ་མ་ཤིས་པ་ཅིག་རྐྱང་རྐྱང་ཡོང་གི་རེད། འདི་ཞུ་ཡ་ཡིན། འོ་ཡ་བཀྲ་ཤིས་བདེ་ལེགས་ཨ་ནི།